ལྷན་རྒྱས་སྐུ་ཁམས་བཟང་། ད་རེས་ཀྱི་སྒྲུང་འདིའི་མིང་ལ་སྤྱང་གྲུང་ལྡན་པའི་ལུག་རྫི་བ་ཟེར་བ་རེད། ཉི་མ་ཉི་མ་ཅིག་རྒྱལ་པོ་ར་ལུག་མང་པོ་ཡོད་ཞིག་ཡོད་རེད། དེ་ཡང་ཉི་མ་གཅིག་ནད་གཞི་ལྗིད་པོ་ཅིག་ཕོག་པ་རེད། ཨ་ནི་རྒྱལ་པོ་ན་ཚ་བསྡད་ཙང་རྒྱལ་པོའི་འོག་གི་བློན་པོ་དེ་གས་གྲོས་བསྡུར་བྱས་རྗེས་རྒྱལ་པོ་ཡར་གསོས་བཏང་ཡག་ཆེད་དུ་ཨ་ནི་ལུག་རའི་ནང་ནས་ལུག་ཅིག་བསད་ཡག་གི་ཨ་ནི་སྐད་ཆ་བྱས་པ་རེད། ཨ་ནི་དེའི་དགོང་དག་དེ་ཨ་ནི་ཁོ་ཚོའི་ལུག་རྫིས་དེ་ལུག་རའི་ནང་གཉིད་ཁུག་བྱས་བསྡད་དུས་སུ་མ་ནི་ལུག་གི་ཨ་མ་གཅིག་གིས་ལུག་ཕྲུག་དེ་སྐད་བརྒྱབ་རྗེས། ལུག་ཕྲུག་དེ་འོ་མ་བཏུང་འགྲོ་བྱེད་དུས་སུ་མ་ནི། ལུག་གི་ཨ་མ་དེས་ག་རེ་བཤད་པ་རེད་ཟེར་ན། སང་ཉིན་ད་ང་བསད་ཡག་རེད་ཤག་རྒྱལ་པོ་གསོས་བཏང་ཡག་རེད་ཤག་ཨ་ནི་ངས་རང་བསླབ་བྱ་ཁ་ཤས་བྱེད་ཡག་ཡོད་ལབ་རེད། དེའི་གཞུག་ནས་ཨ་ནི་རང་ལུག་ཁྱུའི་ནང་ལ་འགྲོ་དུས་སུ་མ། ལུག་ཁྱུའི་སྔོན་ལ་མ་འགྲོ་ཨ། སྤྱང་ཀིས་ཟ་གི་རེད། ལུག་ཁྱུའི་གཞུག་གུ་མ་འགྲོ་ཨ། རྐང་པ་བཅད་གི་རེད་ལབ་རེད། དེ་ག་རེ་ཁོ་གཉིས་སྐད་བཤད་རྒྱུ་དེ་ལུག་རྫིས་ཀྱིས་གང་ལོག་གོ་བ་རེད། བསླབ་བྱ་བྱས་པ་དེ། ལུག་རྫིས་དེ་སྙིང་རྗེ་ཐག་ཆོད་རྗེས་དེའི་དགོང་དག་དེ་ནི་ལུག་གི་ཨ་མ་དེ་དང་ལུག་ཕྲུག་དེ་ཁྲིད་རྗེས་བྲོས་ཕྱིན་པ་རེད། ཁོང་ཚོ་དེ་གས་བྲོས་རྗེས་ཕྱིན་ཕྱིན་ཕྱིན་རྗེས་ཆུ་གཅིག་གི་འཁྲིས་སླེབས་རེད། ཨ་ནི་ཆུ་གཅིག་འཁྲིས་སླེབས་དུས་ཙམ་པ་ཆུ་དེའི་ནང་ནས་ཨ་ནི་ཆུ་སྲིན་གཉིས་ཐོན་ཡོང་བ་རེད། ཆུ་སྲིན་གཉིས། ཁོ་གཉིས་གཉིས་སྐད་ཆ་བཤད་པ་རེད། ཆུ་སྲིན་གཅིག་གིས་ཆུ་སྲིན་གཞན་པ་དེ་ནི་ང་ཚོའི་ཆུའི་འཁྲིས་ལ་ལུག་རྫི་གཅིག་དང་ལུག་གཉིས་སླེབས་ཤག་དེ་གཉིས་གཉིས་ག་རེ་རེད་སྐད་ཆ་དྲིས་པ་རེད། ཆུ་སྲིན་གཞན་པ་དེས་འདི་ལབ་རེད། ཨ་ནི་རྒྱལ་པོའི་ནད་གཞི་དྲག་ཡག་ཆེད་དུ་ལུག་དེ་བསད་ཡག་བྱས་ཙང་ཨ་ནི་ལུག་རྫི་དེ་ཁོ་གཉིས་སྐྱབས་བྱས་ཁྲིད་ཡོང་བ་རེད་ལབ་རེད། ཆུ་སྲིན་གཞན་པ་དེས་ད་བྱས་ན་རྒྱལ་པོའི་ན་ཚ་དེ་ཨ་ནི་དྲག་ཡག་ཡོད་རེད་པས་སྐད་ཆ་དྲིས་པ་རེད། ཆུ་སྲིན་གཞན་པ་དེས་རྒྱལ་པོའི་ན་ཚ་དེ་དྲག་ཡག་ཡོད་རེད། ཐབས་ཤེས་ཅིག་ཡོད་རེད། རས་ལྗང་གུ་ས་ལ་བཏིང་། རས་དམར་མོ་དེ་ཨ་ནི་སྒང་ལ་གཡུག་ཙམ་གཡུག་ཙམ་བྱས། དེ་ནས་རྔ་ཅིག་རྡུང་དགོས་རེད། ཨ་ནི་རྒྱལ་པོ་དེའི་ན་ཚ་གཙོ་བོ་ག་རེ་ཟེར་ན་སྣ་ཁུག་ནང་ལོགས་དོམ་དར་གྱིས་ཨ་ནི་ཚང་བསགས་བསྡད་བཞག་ཡོད་རེད། གལ་སྲིད་ངས་ཐབས་ཤེས་དེ་བྱས་པ་ཡིན་ན་དོམ་དར་གྱི་བསམ་པ་ཨ་ནི་རས་ལྗང་གུ་མཐོང་དུས་དབྱར་ཁ་ཤར་ཤག་བསམ། རས་དམར་མོ་མཐོང་དུས་གློག་དམར་རྒྱག་གི་བསམ། རྔ་རྡུང་དུས་ནི་འབྲུག་སྐད་རྒྱག་གི་བསམ་བྱས་ནི་ཁོང་ཚོས་མར་ཐོན་ཡོང་གི་རེད། དོམ་དར་དེ་གས་རེ་མེད་བྱས་མར་ཐོན་ཡོང་གི་རེད་ལབ། དེ་ག་རེ་ཟེར་ན་ཆུའི་འཁྲིས་དེ་བསྡད་པའི་ནི་ལུག་རྫི་གིས་གོ་བ་རེད། གོ་རྗེས་ལུག་རྫི་དེ་དགའ་ཐག་ཆོད་རྗེས་ལམ་སང་ནི་རྒྱལ་པོའི་འགྲམ་ལ་ལོག་ཕྱིན་པ་རེད། ཨ་ནི་རྒྱལ་པོའི་འགྲམ་ལ་ལོག་ཕྱིན་རྗེས་རྒྱལ་པོའི་མདུན་ལ་ཕྱིན་རྗེས་ཨ་ནི་ལུག་རྫི་དེས་ག་རེ་ལབ་རེད་ཟེར་ན། ལུག་དེ་ངས་ཁྲིད་ཕྱིན་པ་ཡིན། ལུག་དེ་གཉིས་མ་བསད་རོགས་གྱིས། རྒྱལ་པོ་ཁྱེད་རང་ནད་གཞི་དྲག་ཡག་གི་ཨ་ནི་ང་ཐབས་ཤེས་ཡོད་ལབ་རེད། རྒྱལ་པོས་ན་ཚ་དྲག་རོགས་བྱས་ན་ནི་ལུག་དེ་གཉིས་མ་བསད་ནའི་འགྲིག་པ། ཨ་ནི་ཐབས་ཤེས་ག་རེ་ཡོད་རང་གིས་བཤད་དང་ལབ་རེད། ལུག་རྫི་དེས་ད་གིན་ཆུ་སྲིན་གྱིས་བཤད་པ་ནང་བཞིན་བྱས། རས་ཨ་ནི་ལྗང་གུ་ཅིག་ས་ལ་བཏིང་། རས་དམར་མོ་དེ་གཡུག་ཙམ་གཡུག་ཙམ་བྱས་ཨ་ནི་རྔ་བརྡུངས་པ་རེད། དེ་དུས་སུ་མ་རྒྱལ་པོའི་སྣ་ཁུག་ནང་ནས་ག་རེ་ཟེར་ན་དོམ་དར་དེ་གས་རེ་མེད་བྱས་མར་ཐོན་ཡོང་བ་རེད། དོམ་དར་དེ་གས་རེ་མེད་བྱས་སྣ་ཁུག་ནང་ནས་མར་ཐོན་ཡོང་རྗེས་ཨ་ནི་རྒྱལ་པོའི་ག་རེ་ཟེར་ན་ནད་གཞི་དེ་ག་རེ་ཟེར་ན་སངས་དྲག་ཕྱིན་པ་རེད། ཨ་ནི་རྒྱལ་པོ་དགའ་ཐག་ཆོད་རྗེས་ཨ་ནི་ལུག་རྫི་དེ་ཡ་དེ་ཨ་ནི་དེ་ནས་བྱས་རྒྱལ་སྲིད་ཀྱི་ཕྱེད་ཀ་སྤྲད་པས་མ་ཚད་ཨ་ནི་ལུག་རྫི་དེ་ག་རེ་ཟེར་ན་བློན་ཆེན་ཅིག་ལ་ཡ་བསྐོ་བཞག་བྱས་པ་རེད། ལུག་གི་མ་བུ་དེ་གཉིས་ལ་ཨ་ནི་ཚེ་ཐག་ཐར་བ་རེད། ད་རེས་སྒྲུང་འདི་ད་ག་ཙམ་བཞག་ཡིན། ལྷན་རྒྱས་སྒྲུང་དེ་དགའ་པོ་ཡོང་བའི་ཨ་ནི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། གཞུག་གུ་སྒྲུང་འདི་ལས་སྙན་པ་འདྲ་བཤད་ཡག་གི་སེམས་ཤུགས་འདྲ་ཡོད། ཁྱེད་རང་ཚོས་རྒྱབ་སྐྱོར་བྱས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན།